ཨོ་བཀྲ་ཤིས་བདེ་ལེགས། སྐྱེས་བུ་ཆེན་པོའི་སྐབས་ཀྱི་ཨ་ནི་ཤོ་ལོ་ཀ་དང་པོ་འདི་སྐབས་ནས་ཧ་གོ་དགོས་པ་ཅིག་དེ་ག་རེ་ཡོད་རེད་ལབ་ན། གལ་ཆེན་པོ་ཅིག་དེ་ལ། ཐེག་པ་ཆེན་པོ་གི་ལུགས་ལ། རང་ལས་གཞན་པའི་སེམས་ཅན་ཐམས་ཅད་དེ་སོ་སོ་གི་མར་སོ་སོ་གི་ཨ་མ་བྱས་མྱོང་མཁན་ཤ་སྟག་རེད་ཟེར་གི་ཡོད་པ་རེད། དེའི་གི་ད་ག་རེ་ལབ་དགོས་རེད། རིགས་ལམ་བཟོ་འདྲ་བོ་མ་སོང་ན་སྒྲུབ་སྟངས་འདྲ་བོ་དེ་ག་འདྲ་རེད་ལབ་ན། ཨ་ནི་ང་ཚོ་སྐྱེ་བ་ཐོག་མ་མེད་པ། ང་རང་ཚོ་མི་གཅིག་སེམས་ཅན་གཅིག་གི་སྐྱེ་བ་དེ་ཡར་འདུག་སེ་འདིའི་སྐྱེ་བ་སྔོན་མའི་སྔོན་མ་སྔོན་མའི་སྔོན་མ་ཟེར་ཡར་བརྩིས་འགྲོ་བ་ཡིན་ན། འོ་དེ་སྐྱེ་བ་གྲངས་ལས་འདས་པ་ཡིན་ཙང་སོ་སོ་ཨ་མ་གྱུར་མ་མྱོང་མཁན་གྱི་སེམས་ཅན་གཅིག་ཀྱང་ཡོད་མ་རེད། ཡིན་ཙང་། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད། འགྲོ་བ་སེམས་ཅན་ཐམས་ཅད་དེ་རང་ཉིད་ཀྱི་ཚེ་འདིའི་ཨ་མ་དང་ཨ་ཕ། དེ་ཚོ་སོ་སོ་ལ་ག་ཚོད་དུ་བརྩེ་བ་དང་སྙིང་རྗེ་བྱེད་ཀྱི་ཡོད་པ་ནང་བཞིན་གྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་དེ་སྔ་སོ་སོ་ལ་དེ་འདྲའི་གི་ཤ་ཚ་དང་བརྩེ་སེམས་བྱས་མྱོང་རེད། སོ་སོ་ལ་ཕན་ཐོགས་རྒྱ་ཆེན་པོ་བྱས་མྱོང་མཁན་ཤ་སྟག་རེད། ཡིན་ཙང་། འགྲོ་བ་སེམས་ཅན་ཐམས་ཅད། འགྲོ་བ་སེམས་ཅན་ཐམས་ཅད་ལ་མ་ཡི་འདུ་ཤེས་སྐྱེ་དགོས་རེད། མ་ཡི་འདུ་ཤེས། མ་ཡི་འདུ་ཤེས་ལབ་ན་ཨ་མ་ནང་བཞིན་ལྟ་དགོས་རེད། ཨ་མ་ལ་སོ་སོ་ག་འདྲས་ཟིག་ལྟ་གི་ཡོད་པ་ཡིན་ན་དེ་ནང་བཞིན་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ལྟ་དགོས་རེད། འོ་དེ་ཐེག་པ་ཆེན་པོ་གི་ཨ་ནི་བསམ་བློ་ད་ཐེག་པ་ཆེན་པོ་གི་ལྟ་ཚུལ་བསམ་བློ་རླབས་ཆེན་པོ་གཅིག་ཡིན་པ་རེད། ཨ་ནི་དེ་འདི་ནང་ན་བཤད་གི་ཡོད་རེད། ད་རེས་ཀྱི་ཨ་ནི་ཐེག་པ་ང་ཚོ་སྐྱེས་བུ་ཆེན་པོ་ཨ་ནི་ཤོ་ལོ་ཀ་དང་པོ་འདི་ནང་ལ་དེ་གཅིག་བཤད་གི་ཡོད་རེད། སེམས་བསྐྱེད་ལབ་ཡ་དེ་ལ་ཆ་རྐྱེན་བཟོ་འདྲ་བོ་མ་སོང་ན་གཉིས་ཚང་དགོས་ཀྱི་ཡོད་པ་རེད། གཅིག་ག་རེ་ལབ་ན། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བར་བྱའོ་ཟེར། སྙིང་རྗེ་ཆེན་པོ་ཟེར་གི་རེད། ལྷག་བསམ་སྙིང་རྗེ་ལབ་གི་རེད། འོ་དེ་འདྲའི་གི་སྙིང་རྗེ་དེ་དང་། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བ་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་གི་དེ་འདྲའི་གི་ཨ་ནི་སེམས་ཀྱི་འཛིན་སྟངས་གཉིས་ཚོགས་གཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གི་ཡོད་རེད། འོ་དེ་འདྲའི་དེ་སྐྱེ་དགོས་རེད། དེ་འདྲ་བའི་སེམས་དེ་ནམ་ཞིག་སོ་སོའི་རྒྱུད་ལ་རང་ཉིད་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་རང་ཉིད་བྱང་ཆུབ་སེམས་དཔའ་ཆགས་པ་རེད། སྐྱེས་བུ་ཆེན་པོའི་སྐབས་འདི་ལ་ཨ་ནི་ད་དོན་དག་དེ་ཧ་གོ་དགོས་པ་དེ་གལ་ཆེན་པོ་རེད་ཞུ་རྒྱུ་དེ་འདྲ་ཞིག་ཡིན། བཀའ་དྲིན་ཆེ།